ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ང་ཤི་ལི་གུ་རི་གི་ཝེ་ག་མོལ་ལ་སླེབས་ཡོད། ཝེ་ག་སར་ཀལ་རོ། ཨ་ནི་ངས་སྟོན་འོ་ར་ཚང་མ་ལོ། སྐྱིད་མདོག་དཔེ་འདུག་འདུག་འགྲམ་ལ་H&M དང་ཚང་མ་འདུག་རོ། ཨ་ནི་ངས་སྟོན་འོ་ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་འདི་ངེད་ལ་རོ། སི་ཊི་སེན་ཊར་ལ་འགྲོ་ཡིན་པ་ཤི་ལི་གུ་རི་ག་དེ། དཔེ་སྐྱིད་མདོག་འདུག་ཉིན་གུང་ད་ཡོད་ཚ་བ་འདུག་ད་ར་ད་དགོང་དག་དེ་འདྲ་ཆུ་ཚོད་7ནས་ཕྱེད་ཀ་ཙམ་ཞིག་ར། ཨ་ནི་ངས་སྟོན་འོ་ཚང་མ་ལོ་བརྙན་ཐུང་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་དེ། ཝེ་ག་མོལ། མུ་མཐུད་གཟིགས་རོགས་གནང་ཚང་མ་ལོ། བཀྲ་ཤིས་བདེ་ལེགས། ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ས་ཕྱོགས་གང་ས་ལ་ཕྱིན་ཀྱང་ཁྱེད་རའི་བརྩེ་བ་དེ་བཙལ་ཡིན། ཁམས་གཞུང་ལི་ཐང་ལ་སླེབས་དུས་ཁྱེད་རའི་བརྩེ་བ་དེ་རྙེད་བྱུང་། མཐོང་བ་ཙམ་ཉིད་དུ་ཕངས་མེད་སེམས་པ་ཁྱེད་རང་ལ་ཤོར་སོང་། ཕར་ལ་འཛུམ་མདངས་ཤིག་སྟོན་པས་འཛུམ་ལ་སྙིང་ཁོངས་སུ་ཐིམ་སོང་། ཁྱེད་དང་ང་ང་གཉིས་མཉམ་དུ་ཡོང་བའི་ངེད་ཀྱི་གཉིད་ལམ་ཅིག་བཏང་ཡིན། རྒྱུན་དུ་ཕྱག་ལ་བཞུགས་རོགས་གནང་། ལམ་འདི་ཁག་པོ་ཡོད་ན་ཡང་། ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Yeah, yeah. ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག Yeah, yeah. ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྔོན་བསགས་ལས་དབང་གིས་འཛོམས་སོང་། ཤེས་རིག་ཁ་ཟས་ཀྱི་ཟླ་བ། ཟླ་ཡི་ཨུ་དུམ་གྱི་མེ་ཏོག་གཏན་དུ་འཆམ་མཐུན་དུ་གནས་ཤོག་ཁྱེད་ང་འཚོལ་ནས་མ་འགྲོ་བ། ཁྱེད་ང་གཡུག་ནས་མ་འགྲོ་བ། ལམ་འདི་ཁག་པོ་ཡོད་ན་ཡང་། རྒྱུན་དུ་ཕྱག་ལ་བཞུགས་རོགས་གནང་། ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ང་ལ་དགའ་ང་ཁྱོད་ལ་དགའ་ངའི་མི་ཚེ་འདི་སྙིང་རྗེ་བ་ལ། ཁྱེད་རང་མཉམ་དུ་དུས་ཚོད་རིང་པོ་ག་ཚོད་སྐྱེལ་ཡ་བྱུང་ནས་འདོད་པ་གང་གི་མི་འདུག་ད་རིང་ང་གཉིད་ལམ་བཏང་བ་མེད་ན་ཉལ་གི་ཡེ། གལ་སྲིད་ང་གཉིད་ལམ་བཏང་དེ་ཡོད་ན་གཉིད་མ་སད་ཡ་ཡེ། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ན། ཡིན་ན་ཡིན་ན། Yeah, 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 yeah. ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག Yeah, yeah. ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་གི་ཕྱག་ལ་དུས་ཚོད་བསྐྱལ་བྱུང་ན། ཉིན་འདི་ཏིག་ཏིག་ཏིག་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོང་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་ཐུགས་རྗེ་ཆེ། སི་ཀིམ་ག་ཅིག་མཐོང་ས་དེ་བུ་དྷ་ག་བུ་དྷ་པཱརྐ། བུ་དྷ་པཱརྐ་ག་དེ། ཡ་ད་བར་གར་ཅིག་ཟ་ག་སླེབས་ཡིན་རོ། KFC ལ་བར་གར་ཅིག་ཟ། མོལ་ནང་ལོགས་ལ། ཨོ་བར་གར་ཅིག་ཟ་འོ་མ་རེད། ཡ་ད་འདི་འདྲ་ལྷོད་ལྷོད་བྱས་ནས་བསྡད། བར་གར་ཅིག་ཟ་བསྡད་དུས་ད། ཅི་ཀིན་བར་གར་ཅིག་ཟ་བསྡད་དུས། ལྷོད་ལྷོད་བྱས་ནས་ད། གནམ་གཤིས་དགོང་དག་ཡོད་སིལ་བུ་འདུག་ད་ང་གཅིག་ལ་སྙིང་བྲོ་ག་ལ་ན་ད་ལྟ་ང་ཚོ། ལྡི་ལི་ལ་ར་བུ་མོ་ཅིག་བརླག་འདུག་ཡ། བོད་པ་བུ་མོ་ཅིག་མིང་ལ་བདེ་ཆེན་ལྷ་མོ་ལབ་ཡ་ཅིག་ར། ཨ་ནི་གལ་སྲིད་འདུག་ད་དེ་སུ་མཐོང་ཡོད་ན་སྙིང་རྗེ། ཁ་པར་ཨང་གྲངས་ཅིག་བཞག་བཞག་ར། མཉམ་དུ་བུ་མོ་དེ་གི་པར་དུ་བཞག་བཞག་སུ་མཐོང་ན་འབྲེལ་བ་གནང་རོགས་གནང་། ད་ང་ལ་བར་བར་དུ་སི་ཊོ་རི་ནང་ཤེར་བྱེད་དེ་འདུག་ར། རོགས་པ་དེ་འདྲ་མ་འདྲ་མང་པོ་བྱེད་ཀྱི་ད། དངོས་གནས་རྫུན་མ་ཡང་ཧ་གོ་མ་རེད། དེ་ད་དུས་ཚོད་སྡུག་ཅག་ར། ད་ཡིན་ནོ་སྐད་ཆ་དེ་ཕལ་ཆེར་ཕལ་ཆེར་དངོས་གནས་རེད་ཤག་ད་མི་མང་པོ་ཅིག་ཤེར་བྱེད་ཤག་ར་སི་ཊོ་རི་ནང་ལ། ཨ་ནི་ད་གལ་སྲིད་སུ་མཐོང་ཡོད་ན་ར་བུ་མོ་དེ་མཐོང་ན་ཨ་ནི་ཀོན་ཊེག་ནམ་བར་བཞག་བཞག་ངས་ད་ལྟ་དེ་བཞག་དགོས་ར། ཨ་ནི་ཚང་མ་ལོ་འབྲེལ་བ་གནང་རོགས་གནང་། ང་ཚོ་བོད་པ་བུ་མོ་ཅིག་བརླག་ཤག་མིང་ལ་བདེ་ཆེན་ལྷ་མོ་རེད་ཤག་ར། ཕལ་ཆེར་ཕལ་ཆེར་ཀྲུ་ཀྲིང་སའིཌ་འགྲོ་ཅིག་ལབ་ཀྱི་འདུག་ར། ཡ་ཡ། ཨ་ནི་ཚང་མ་ལོ་དེ་ང་ཚོ་བོད་པ་ཞིག་གི་ཆ་ནས་ར་ས་པོར་བྱེད་རོགས་གྱིས། ཡ་ཡ། ཨ་ནི་འདི་ལབ་དགོས་ཡ་དེ་གལ་ཆེ་བོ་འགྲོ་སོང་ཟེར་ག་ལབ་ན་སོ་སོ་ད་མི་རིགས་གཅིག་པ་མི་ཞིག་བརླག་དུས་མ་ར་ཚང་མར་སེམས་ཁྲལ་ཡོད་རེད། ཨ་ནི་ཚང་མ་གི་དོ་སྣང་གནང་རོགས་གནང་། ག་བ་ལྡི་ལི་ལ་ཡོད་རྒྱུ་ད་སྙིང་རྗེ། གཟའ་སྤེན་པ་འགྲོ་ཅིག་ལ་ལྡི་ལི་བརླག་ཤག་ལབ་ཀྱི་འདུག་ར། ཨ་ནི་སུ་གིས་མཐོང་ཡོད་ན་ཁ་པར་ཨང་གྲངས་དང་ཚོ་པར་དང་ཚོ་བཞག་དགོས་ར། ཨ་ནི་ཚང་མ་ལོ་འབྲེལ་བ་གནང་རོགས་གནང་། ཨ་ནི་ལྡི་ལི་ལ་ཡོད་རྒྱུ་གི་གཞོན་ནུ་ལྷན་ཚོགས་རེད། བུད་མེད་ལྷན་ཚོགས་ཚང་མ་གིས་བུ་མོ་དེ་འཚོལ་ཐབས་བྱེད་རོགས་བྱེད། ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ལ་འདི་ཡིན། རེ་འདུན་ཡིན་རོ། ལྡི་ལི་ལ་ཡོད་མཁན་དེ་ཚོ་ཚང་མ། ཡ་ཡ། ཨ་ནི་ད་ག་རང་ཡིན། ད་ལྷོད་ལྷོད་བྱས་ནས་བསྡད། བར་གར་ཅིག་ཟ་ལྷོད་ལྷོད་བྱས་ནས་བསྡད་དུ་ཡོད། ཚང་མ་ལ་དེ་བོད་པ་བྱེད་པའི་ཆ་ནས་ར་སོ་སོ་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་རྩམ་ཟན་བྱེད་པའི་ཆ་ནས་རོ། སོ་སོ་མི་རིགས་ཀྱི་མི་བརླག་དུས་མ་ལ་ཨ་ནི་ཅིག་མ་ལབ་ཀ་མེད་འགྲོ་ཞིག་འདུག་ར། ཚང་མ་ལོ་བརྙན་ཐུང་གང་མང་མང་ཁྱབ་སྤེལ་གནང་རོགས་གནང་། རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་ཚང་མ་ལོ་གིས་ད་ལྟ་བུ་མོ་པར་དེ་སྙིང་རྗེ་ག་བ་ག་ས་ལ་ཤེར་བྱེད་དེ་ཞེ་དྲག་ཁྱབ་སྤེལ་གནང་གི་འདུག་ར། དཔེ་ཡག་པོ་རེད། སོ་སོ་མི་རིགས་ཤིག་བརླག་དུས་མ་ལ་མི་དེ་གཉིས་ལ་ནང་མི་དེ་ལ་དགའ་གི་རེད་བ། ནང་མི་སྙིང་རྗེ། བུ་མོ་དེ་ག་བ་ལ་དཀའ་ངལ་ག་རེ་འཕྲད་དུས་ག་རེ་འོ་རོ། ཚང་མ་ལོ་གིས་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ། Got all these demons, please, angels, don't leave. I know what you got, talk to me, yeah. She my ride or die, ride with me, yeah. And my baby gon' ride with me, yeah. I'm just tryna get a ride with me, ride with me. 그러면 나 뺏어 나라고 니. They go 'cause I cannot do it. Yeah, my nigga, side, put my ride with me, ride with me, ride with me. 'Cause I need that love. 부모 ཁྱོད་མ་དུ་ནོ། 'Cause I need that love. 내게 세워 상마 대고. 'Cause I need that love. 부모 ཁྱོད་군에 대요. 'Cause I need that love. ཁྱོད་ཡང་མི་རེད། ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད། Ayy. That's why focus your goal, not a hoe.